ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་འཇིགས་སྐུལ་དང་དྲག་འཐབ་དམག་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་པ་དང་དུས་མཉམ་དུ། ཨི་ཊ་ལིའི་རྒྱལ་ས་རོམ་གྱི་མགྲོན་ཁང་འདིའི་ནང་ལ། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སེ་ལི་ཝན་དང་རྒྱ་ནག་གི་ཕྱི་འབྲེལ་ལྷན་ཚོགས་ཀྱི་འགོ་འཛིན་དབྱང་ཅེ་ཀྲིན་རྣམ་གཉིས་ཀྱིས་ཆུ་ཚོད་7་ལྷག་ཙམ་གྱི་རིང་ལ་ལྷན་འཛོམས་བཀའ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གྲོས་མོལ་འདི་ལྟར་ལྷུག་པོ་བྱུང་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀའི་གཞུང་གིས་སྒེར་གྱི་ཐོག་ནས་གལ་སྲིད་རྒྱ་ནག་གིས་ར་ཤི་ཡའི་དམག་འཐབ་འདིའི་འགྲོ་གྲོན་གྱི་ཆེད་དུ་ཨ་མི་རི་ཀའི་དམ་དྲག་དེ་དག་ལ་གཡོལ་ཐབས་དང་ཕྱོགས་འགལ་བྱས་པ་ཡིན་ན། མཇུག་འབྲས་ཇི་ཡོང་དེ་དག་དྲན་སྐུལ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ཇེན་སཱ་ཀི་གིས་གསུངས་དོན། I think what we have conveyed and what was conveyed by our national security advisor ང་ཚོའི་རྒྱལ་དོན་བདེ་སྲུང་སློབ་སྟོན་པས་རྒྱ་ནག་ལ་དྲན་སྐུལ་བྱེད་དོན་གཙོ་བོ་དེ་དག་ནི། གལ་སྲིད་རྒྱ་ནག་གིས་ར་ཤི་ཡ་ལ་དམག་དོན་གྱི་རོགས་རམ་མམ་ཡང་ན་ཨ་མི་རི་ཀའི་དམ་དྲག་དེ་དག་དང་ཕྱོགས་འགལ་དང་གཡོལ་ཐབས་བྱ་རྒྱུའམ་ཡང་ན། ར་ཤི་ཡའི་དམག་འཐབ་ལས་དོན་ལ་རྒྱབ་སྐྱོར་བྱས་པ་ཡིན་ན། རྒྱ་ནག་རང་ཉིད་ཀྱི་ཐོག་ལ་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པ་དེ་དག་ནན་བརྗོད་གནང་ཡོད་པ་རེད། Determination. དེའི་བར་ན་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་གཟའ་འཁོར་གསུམ་མིན་ཙམ་སོང་བའི་དུས་རིང་འདི་ལ། ཡུ་ཀེ་རེན་གྱི་མི་མང་ས་ཡ་3་མིན་ཙམ་ཞིག་རང་ཡུལ་ཁ་བྲལ་ཏེ་སྐྱབས་བཅོལ་དུ་བྲོས་བྱོལ་དུ་འགྲོ་བཞིན་པ་རེད། འོན་ཀྱང་ཡུ་ཀེ་རེན་གྱི་སྐྱེས་པ་གཟུགས་གཞི་བདེ་ཐང་རྣམས་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་དམག་འཐབ་ཀྱི་ནང་ལ་མུ་མཐུད་ནས་ཞུགས་ཡོད་པ་དང་། སྲིད་འཛིན་ཝོ་ལོ་ཏི་མེར་ཛེ་ལན་སི་ཀི་གི་བཀོད་འདོམས་འོག་ལ་ཞི་བའི་མི་སེར་དང་བླངས་པའི་དཔུང་སྡེ་ཡིས་ར་ཤི་ཡའི་བཙན་འཛུལ་ལ་འགོག་རྒོལ་གྱི་དམག་འཐབ་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་མི་རི་ཀའི་དཔུང་དམག་གཏོང་རྒྱུ་མིན་ཞེས་གསུངས་ཡོད་ཀྱང་། རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་གྱི་དཔུང་དམག་ལ་ཨ་སྒོར་དུང་ཕྱུར་2་མིན་ཙམ་གྱི་དམག་དོན་སློབ་ཁྲིད་དང་སྦྱོང་བརྡར་གྱི་ཆེད་དུ་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ཉེ་ཆར་གཟའ་མཇུག་ཏུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་བཞི་ཡིས་ཡུ་ཀེ་རེན་གྱི་སྐྱབས་བཅོལ་བ་མང་ཤོས་འབྱོར་ཡུལ་པོ་ལན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་རི་ཆར་བྷུ་ལུ་མེན་ཐལ་གྱིས་གསུངས་དོན། What I saw at the border was the need for the United States. ངས་ད་རེས་ས་མཚམས་སུ་གནས་ཚུལ་མིག་མཐོང་བྱུང་བ་འདི་དག་ལ་བལྟས་པ་ཡིན་ན། ཨ་མི་རི་ཀས་ཡུ་ཀེ་རེན་ལ་ཛ་དྲག་འཕྲལ་མྱུར་དུ་རོགས་རམ་གནང་དགོས་པ་དང་། དེ་ཡང་ཨ་མི་རི་ཀ་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱིས་དོ་སྣང་སེམས་ཁུར་བྱེད་དགོས་པའི་དུས་སྐབས་ཤིག་ཡིན་པ་ཤེས་ཚོར་བྱུང་། ཡང་གྲོས་ཚོགས་གོང་མའི་འཐུས་མི་རོབ་ཕོར་མན་གྱིས། China needs to be careful here because the United States རྒྱ་ནག་གིས་གཟབ་ནན་བྱེད་དགོས་ཀྱི་རེད། གང་ལགས་ཟེར་ན་ཨ་མི་རི་ཀས་རང་གི་ནུས་སྟོབས་དང་ཚོང་ར་ཁག་བརྒྱུད་ནས་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ལ་དཀའ་རྙོག་ཆེན་པོ་བཟོ་ཐུབ་ཀྱི་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་ཡུ་ཀེ་རེན་གྱི་ནང་ལ་ཞི་བདེ་བསྐྲུན་ཐབས་སུ་རྒྱ་ནག་གི་མཐུན་འགྱུར་གྱི་འགན་འཁུར་དང་ལེན་བྱེད་བཞིན་ཡོད་ཅེས་དང་། འོན་ཀྱང་རྒྱ་ནག་གིས་འབྱུང་འགྱུར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་རྒྱུའི་འཆར་གཞི་ཡོད་མེད་ཀྱི་དྲི་བ་དེ་ལ་མགྲིན་ཚབ་པ་དེ་ཡིས་ལན་འདེབས་བྱས་མེད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་དང་ར་ཤི་ཡའི་སྐུ་ཚབ་འཐུས་མི་ཚོས་དྲ་ལམ་གྱི་ཐོག་ནས་ཞི་བའི་གྲོས་མོལ་སྐོར་ཐེངས་བཞི་པ་ཞིག་བྱས་ཡོད་པ་རེད། འོན་ཀྱང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཁོང་གིས་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་མཉམ་དུ་གདོང་ཐུག་ལྷན་འཛོམས་ཤིག་བྱེད་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་ཅེས་གསུང་གི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་དྲ་ལམ་བརྒྱུད་ནས་ཁེ་ན་ཌའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཁེ་ན་ཌའི་སྲིད་འཛིན་ཇ་སི་ཊིན་ཊུ་རུ་ཌོ་ལ་ཡུ་ཀེ་རེན་གྱི་བར་སྣང་གི་ཐོག་ལ་གནམ་གྲུ་འཕུར་མགྲོན་བཀག་སྡོམ་དང་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་མུ་མཐུད་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་དྲ་ལམ་བརྒྱུད་གསུང་བཤད་དེ་གནང་ཡོད་པ་རེད། དེའི་སྔོན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་སྲིད་འཛིན་ཇོ་བྷའི་ཌེན་གཟའ་འཁོར་རྗེས་མ་ར་ཤི་ཡས་ཡུ་ཀེ་རེན་གྱི་ཐོག་ལ་དམག་འཐབ་འདིའི་སྐོར་ལ་ཡུ་རོབ་ཀྱི་མཐུན་ཕྱོགས་ཡུལ་ཁག་གི་དབུ་ཁྲིད་ཚོ་དང་མཉམ་དུ་བཀའ་གྲོས་གནང་རྒྱུའི་ཆེད་དུ་རྒྱལ་ས་སྦྲག་སིལ་དུ་ཕེབས་ཀྱི་ཡོད་པ་རེད། ལྕམ་ཇེན་ས་ཁི་གིས་གསུངས་དོན། President will travel to Brussels, Belgium later this month. སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ཟླ་3་པའི་ཚེས་24འི་ཉིན་མོ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པའི་ཆེད་དུ་ཚོགས་འདུ་འདིའི་ཆེད་དུ་ཕེབས་ཏེ། ཨ་མི་རི་ཀས་དམག་དོན་མཐུན་ཕྱོགས་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་དེ་དག་བསྐྱར་བརྗོད་གནང་གི་རེད། ལྕམ་ཇེན་ས་ཁི་གིས་གསུངས་དོན་དུ། སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་འདི་གོང་བུ་གཅིག་སྒྲིལ་གནས་ཐབས་དང་མངའ་ཁོངས་ཀྱི་རྒྱལ་ཁབ་ཁག་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་གནང་བ་གཞིར་བཟུང་། ད་རེས་ཡུ་རོབ་ཀྱི་དབུ་ཁྲིད་ཁག་དང་མཉམ་དུ་དངོས་སུ་གདོང་ཐུག་མཇལ་འཕྲད་གནང་སྟེ། ར་ཤི་ཡའི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་དེ་དག་ལ་གདོང་ལེན་གནང་ཕྱོགས་ཀྱི་སྐོར་ལ་དམིགས་བསལ་གྱི་བཀའ་གྲོས་ཤིག་གནང་རྒྱུ་ཡིན་པ་རེད།